Hello guys, བཀྲ་ཤིས་བདེ་ལེགས། Welcome back to my བཀྲ་ཤིས་བདེ་ལེགས་ཚང་མ་ལ། Once again, welcome back to my YouTube channel ཨ་མ་བསྟན་བཟང་Vlog། ཨ་ནི་དེ་རིང་གི་vlog དེ་ག་རེ་ཡིན་པ་དེ་unboxing ཆུང་ཆུང་ཅིག་ཡིན་ར། ཨ་ནི་ངའི་ཨ་ཅེའི་subscriber། ཨ་ནི་ངའི་ཨ་ཅེའི་གྲོགས་པོ། ཨ་ནི་ང་ལ་gift ཅིག་ཁྱེར་སླེབས་ཤག་ར། ཨ་ནི་ང་ཚོ་གི་དེ་རིང་བསྔོ་ཡ་ཡིན་ར། དེ་རིང་འདི་gift དེ་ངའི་གི་བསྔོ་ཡ་མིན་ད། དེ་རིང་ངའི་བུ་མོ་གི་འདུག་སེ་བྱས་ནས་བསྔོ་ཡ་རེད། unboxing འདི་ཡ། ཨ་ནི་ཆོག་ཅིག་ལ་ཅིག་བསྔོ་ད། དེ་ག་རེ་ཤག་རིང་པོ་ཞེ་པོ་ཞིག་འདུག་ད་དེ། ད་དེ་ཁྱེད་ཚོ་འདུག་སེ་བྱས་ནས་guess བྱེད་ད་ར། དང་པོ་དེ། ད་དེ་thumbnail འདི་བཟོས་ཡིན་ད་ར། unboxing ཡ། ཡོ། ཨ་ནི་ང་ད་ལྟ་ཁ་པེ་ཡིན། ལྟ་དེ་བྱུང་ར་གར་འདུག་དེ་རིང་ང་ཚོ་དེ་ཕྱི་ལོགས་ལ་ཆར་པ་ཞེ་པོ་རྒྱག་གི་འདུག་ཆར་པ། གནམ་གཤིས་གྲང་མོ་ཞེ་པོ་འདུག་ལྟར་རྒྱུ་རུ་ཞིག་མང་པོ་ཞིག་ད་ག་ལེ་ག་ལེ་བྱེད་ལ། མང་པོ་ཞེ་པོ་ཞིག་གཏོང་ཞིག་ག་རེ་བྱས་ན། Exciting འདུག་ཆོག་གི་ལ་ག་རེ་བསམ་གི་འདུག་ད་གློག་འདུག་མང་པོ་འདུག་ར། ལྟར་རྒྱུ་ལས། བྱམས་བརྩེ་ཐུབ། བྱམས་བརྩེ་ཐུབ། བྱམས་བརྩེ། ཡ། Wow. ཕ་གི་ད་གི་ཡིན་དེ་བཟོ། ད་འདི་སྐོར། ཡ། ཨུ་ཧུ། ཨ་མ་བསྟན་བཟང་vlog. Wow. ཡ། ད་འདི་ཅིག་བསྟན་དང་ང་ཚོ་གི། ད་ཀུན་ད་འདུག་སེ་བྱས་ནས་ཡ་ཀྱ་ཆོག་ཅིག་ཟུར་ནས་ཀྱ། དེ་སྐོར། One, two, three. Woo! Wow! Wow! Thank you. Thank you, thank you, thank you, thank you. ད་འདི་ང་ཕ་གིར་ཡོད་དུས་ཙམ་པ་ལ་ལྡི་ལི་ལ་ཡོད་དུས་བཟོ་དགོས་བཟོ་དགོས་བཟོ་དགོས་བསམ་ནས་ང་བཟོ་ཡ་རག་མ་སོང་། དུས་ཚོད་རག་མ་སོང་། ཨ་ཅེ་ལགས་དགའ་བ་ལ་ཐུགས་རྗེ་གནང་། དཔེ་ཡག་པོ་བཟོས་ཤག་གཉིས་པ་འདི་ཐུགས་རྗེ་གནང་། ཡོ། ད་འདི་ག་བ་ག་རེ་ར། ང་ཚོ་དེ་ག་རེ་ར། དེ་ལ་གོ། དེ་དེ་ལ། དེ་ས་ཆ་དེ་ཆུང་དྲགས་ཟེར་ད། དེ་ས་ཆ་ཆུང་དྲགས་ཟེར་ར། གང་གང་ལ་སྦྱར་གི། གང་གང་གང་སུ་དུ་ཐོ་དྲགས། ད་ང་ཚོ་དེ་ལ་གར་དགོས་ཡིན་ན། དེ་ལ་གར་དགོས་ཡིན་ན་ད་ལྟ་སྟོན་གི་སྟོན་གི་བྱེད་དགོས་ར། ཨ་ནི་ཁྱེད་རང་ཚོ་ལ་ཨ་ནི་དེ་དངོས་གནས་ཁོ་རང་སྣང་བ་འགྲོ་གི་འདུག་ར། ཨ་ནི་ཨ་མ་བསྟན་བཟང་vlog ལ་ནི། ད་ཨ་མ་བསྟན་བཟང་གཅིག་དགའ་ནས་ཨ་ནི་ཁྱེད་རང་ཚོ་ལ་མཇལ་སྟོན་ཡིན་ད་ལོ། ཕྱི་ལོགས་ལ་དེ་རིང་ར། ཨ་མ་གནམ་གཤིས་ཡོད་གྲང་མོ་ཆར་པ་རྒྱག་འགོ་བཙུགས་སོང་། ཨ་ནི་དེ་རིང་གཟའ་ཕུར་བུ་རེད་འདུག་ར། འཛིན་གྲྭ་10་པ་ཕྲུ་གུ་ཚོ་ཨ་ནི་ཡིག་ཚད་science རེད། ཨ་ནི་ཚང་མ་ལ་ཨ་ནི་ཡིག་ཚད་ལས་སླ་པོ་ཡོང་བ་ཤོག་ལ་སྨོན་ལམ་རྒྱག་གི་ཡོད། ད་བི་ཌི་ཡོ་འདི་ད་རྗེས་ལ་སླེབས་ར། དེ་རིང་ཉི་མ་དེ་ངས་ད་ལྟ་བརྙན་ཐུང་བཟོ་ཡས་ཀྱི་ཉིན་མོ་ཞིག་ཡོད་ར། དེ་རིང་འདི་ཨ་ནི་ཁོ་རང་ཚོ་science ཡིག་ཚད་རེད། ཚང་མ་ལ་best of luck ལ་ཡ་མ་བསྟན་བཟང་གི་ལོ། ཡ་ཡ། ད་ངས་འདི་ག་བ་ལ་ག་རེ་ཡིན་པ་འདི་ངས་ཁྱེད་ཚོ་སྟོན་སྟོན་བྱེད་གོ། གཅིག་བྱས་ན་འདི་རྩིག་པ་དེ་ག་ལ་རྒྱག་ཡིན། གཅིག་བྱས་ན་འདི་རྩིག་པ་དེ་ག་ལ་རྒྱག་ཡིན། སྟོན་སྟོན་བྱེད་ཆོག་ལགས་སོ། ཡ་ད་ངས་ཀྱི་ད་ལྟ་འདི་དཀར་ཚ་ཡི་ར་ཨ་མ་བསྟན་བཟང་vlog ལས་ད་ལྟ་ལོ་ནང་གི་ཅིག་ཡོད་ཡ་སྐྱིད་པོ་ཆ་ཡ་ཆོག་ད་སྟོན་གོ་ལོ་ཁྱེད་ཚོ་ལ། One, two, start. དེ་ཡོ་ཡོ་ལས་བྱ་ཡོ། མཐོང་དེ་ཁྱེད་ཚོ་ད་ནང་གི་color དེ་སྙིང་རྗེ་མོ་འགྲོ་ཆ་ཡ་ཆོག་དེ་ཅིག་ད་ད་དེ་ཨ་མ་བསྟན་བཟང་vlog ཨུ་ལས་བྱ་དེ་དེ་དེ་ནང་དེ་སྙིང་རྗེ་མོ་འགྲོ་ཞིག་མཐོང་ཡ་ཆོག་ཨིས་ད་དགོང་དག་འདི་པར་བཞག་ནས་འགྲིག་ས་རེད་ཨ། ད། ཨ་ནི་ག་འདྲ་མཐོང་སོང་ཉག་ཅིག་སབ་སི་ཀ་རའི་བར་ཉག་ཅིག་ཕི་རེན་ཌི་གི་གིཕ་ཊི་དེ། ཐུགས་རྗེ་གནང་། དགའ་བ་ལ་ཐུགས་རྗེ་གནང་། ཀྱེ་ཡ་ཁྱེད་ཚོ་ཉག་ཅིག་བརྙན་ཐུང་དེ་ཡག་པོ་མཐོང་སོང་ན་དགའ་རྟགས་དེ་ཇི་མི་ཇི་སྐྱོན་རོགས་བྱེད། ཨ་ནི་ལྟད་མོ་ལྟ་མཁན་གསར་པ་ཡིན་ན་ག་བྱེད་རེད། Subscribe, like, comment, share བྱེད་ད་ལོ། ཤེར་བྱེད་ད། ཡ་ཡ། དོ་ཆེ་ཏང་གི་གློག་ཅིག་སྤར་ནས་ཁྱེད་ཚོ་ཅིག་གནས་འོ་ར། དེ། ད། སྙིང་རྗེ་མོ་ཆགས་ད། མི་བསྟན་ཚང་བློག།